ཚོ་གི་མདོ་སྨད་གི་ས་ཆ་ལ། གྲྭ་བ་ཟེར་ལ་ཨ་ཁུ་ཆུང་འཛིན་ཟེར་གྱི་ཡོད་ལེ་རེད། ད་ལྟའི་གི་ལོ་རྒྱུས་དེ་མར་གྱི་ཤེས་ཨ། ད་ལྟའི་གི་ལོ་རྒྱུས་དེ་འདི། དངོས་ཡོད་གི་ལོ་རྒྱུས་སུ་བརྒྱ་ཆ་100་དེ་ནི་རེད་ཟེར་དེ་ནི། བཤད་སྲོལ་འོ་རྒྱུ་དེ་འདྲ་ཟིག་ཡིན་ནི་རེད། ཨ་ཁུ་ཆུང་འཛིན་ཚོ་གི་ད་གྲྭ་བ་ཟིག་གི་དེ་ནི། ལོ་རྒྱུས་དེ་འདྲ་ཟེར། དེ་ན་ཨ་ཁུ་ཆུང་འཛིན་ཚོ་གི་འདི་གྲྭ་བ་ལས་ངན་ཟེར། ད་ཁོ་ཆུང་ཙི་བུ་གི་དུས་ནས་ཕ་མ་གཉིས་ཤི་སོང་། ཕ་མ་གཉིས་ཤི་ཚར་དུས་དེ་ལ་དེ་ནི་གཉེན་ཉེ་འབྲེལ་གི་ད་ཨ་ཁུ་ཆུང་འཛིན་འདི་བདག་པོ་རྒྱན་འདི་སྐད་ཟིག་མེད་ལེ་རེད། མེད་དུས་དེ་ལ་དེ་ནི། ད་ཨ་ཁུ་ཆུང་འཛིན་འདི། ཕ་མ་གི་ཁྱིམ་མེད། དེ་ནི་གཉེན་ཉེ་འབྲེལ་གི་ཁྱིམ་མེད། དེ་མེད་ཚར་དུས་དེ་ལ། ད་ཤིན་ཏུ་ནས་ཀྱང་གྲྭ་བ། གྲྭ་བ་ཟེར་ན་གང་ལྟར་དེ་འདི། འདི་སྤྲང་པོ་སྤྲང་ནག་ཟེར། སྤྲང་པོ་སྤྲང་ནག་ཟེར་ཡིན་དུས་དེ་ལ། དེ་ནི་རྗེས་ནས་འདི་ཨ་ཁུ་ཆུང་འཛིན་འདི། ཁོང་རུ་ད་ལྟའི་ས་ཆ་དེ་གི་དེ་ནི་དགོན་པ། ད་དགོན་པ་དགོན་ཆེན་བཟོ་ལེ་རེད། དེ་དགོན་པ་དེ་གི་ནང་དུ་ལ་ད་ང་ཚོ་དེ་འདི་འདི་ནས་མ་ཨ་ཁུ་ཆུང་འཛིན་གི་དེ་དགོན་པ་དེ་གི་གཉེན་མི་འབོད། ད་གང་ལྟར་གཉེན་འབོད་མ་འབོད་ཁྱི་མང་གི་རེད། གང་ལྟར་ཨ་ཁུ་ཆུང་འཛིན་གྲྭ་བ་བརྩིས་ཡོད་ལེ་རེད། གྲྭ་བ་བརྩིས་ཚར་བའི་རྗེས་སོང་བ་དེ་ནས་ཨ་ཁུ་ཆུང་འཛིན་ཚོ་གི་གྲྭ་བ་ལས་ངན་བཟོ་དགོས་ནི་ད་མི་ལས་ངན་འདི། དེ་ནས་ཕ་མ་གཉིས་སྔ་སེ་ནས་ཤི་སོང་ཟེར། ཁོར་ཁྱོ་ནོར་དེ་འདི་རྒྱུ་མེད། དེ་ནས་གཉེན་ཉེ་འབྲེལ་ཡིན་ན་གོ་ད་ན་ལྟ་མཁན་བཟོ་མཁན་ཁྱི་ཚད་མེད་དེ་རེད་རེད་དུས་དེ་ལ། དེ་ནས་དགོན་པའི་ནང་ལ་ཐང་དུ་ཡིན་ན་ཡང་ཨ་ཁུ་ཆུང་འཛིན་འདི། གྲྭ་བ་མང་པོ་ཟིག་གི་ད་བརྙས་བཅོས་བརྩིས་དེ་ནི་བརྙས་ལུགས་བརྩིས་དེ་འདྲ་བརྩིས་ལེ། བརྙས་ལུགས་བརྩི་དགོས་ལ་རྒྱུ་མཚན་དེ་ཨ་ཁུ་ཆུང་འཛིན་དེ་འདི། ཁྱོ་ནོར་དེ་འདི་ཟ་རྒྱུ་མེད་ལེ་རེད། ད་ཁང་པ་ཟིག་ནང་གི་གྲྭ་བ་སྐྱེ་ན་དེ་དགོན་པ་དེ་གི་ནང་ནས་གྲྭ་བ་མང་པོ་ཟིག་གི་ཁང་པ་ལ་མགྲོན་རྩིས་བརྩིས་འདི་ནི་ད་ཕ་ཁ་དེ་གི་དེ་འདི་ཁང་པ་ཐོག་ཚོ་གཉིས་ཀྱི་ཟིག་ལེན་གི། ངས་གསུམ་གྱི་ཟིག་ལེན་དགོས། ཡང་ཕ་ཁ་དེ་ཚོ་གི་ཀ་ཁང་ཆི་ཟིག་འདྲ་རྒྱག་གི། ཡང་ངས་ཀ་ཁང་དེ་གཉིས་ཟིག་འདྲ་རྒྱག་གི་ཟེར་དེ་ནི་ཁང་པ་ཡག་ཡིན། སྒོ་ཡག་ཡིན། ཀ་ཁང་ཡག་ཡིན། ནང་ལ་བཞག་རྒྱུ་ཡག་ཡིན་ལ་སོགས་པ་གྲྭ་བ་ནང་མགྲོན་རྩིས་བརྩིས་འདི་ས་ད་དོན་དག་དགོན་པ་ཟིག་གི་ནང་དུ་ན་ཨ་ཁུ་ཆུང་འཛིན་འདི་གྲྭ་བ་བརྩིས་དེ་ནི་དེ་བརྩིས་བ་ལེ། ཟེར་དུས་དེ་ལ་དེ་ནས་ཨ་ཁུ་ཆུང་འཛིན་གོང་དུ་བཤད་པ་ལྟར་དུ་ཕ་མ་གཉིས་སྔ་སེ་ནས་ཤི་སོང་ལེ་རེད། ཁྱོ་ནོར་ད་གང་ལྟར་གཉེན་ཉེ་འབྲེལ་ལྟ་མཁན་མེད་ལེ་རེད། མེད་དུས་དེ་ལ་ཨ་ཁུ་ཆུང་འཛིན་དེ་འདྲ་སྤོ་ཏོ་ཁང་པ་ཟིག་ལས་དེ་ནི་ད་དེ་ནི་འཚོ་བ་ཐག་ཆོད་བརྩིས་ནས་བསྡད་འོ་ལེ་རེད། ཁྱོ་ནོར་རྒྱུ་འབྱོར་བ་ད་ཁ་རུ་ཁྱེད་ཚོ་ཁྱེད་ཟ་རྒྱུ་འཐུང་རྒྱུ་འཛིན་འདྲ་ད་གང་ལྟར་ཁྱེད་ཚོ་ཁྱེད་མེད་ལེ་རེད། མེད་དུས་དེ་ལ་དེ་ནས་གྲྭ་བ་ནང་གི་ད་སྤྲང་པོ་ཆུང་འཛིན་ཚོ་གཉེན་ཏོག་ལེ་རེད། སྤྲང་པོ་ཆུང་འཛིན་ཟེར་དེ་ནི་ཡོངས་རྫོགས་གཉེན་ཏོག་ད་ལྟ་ས་ར་ས་མེད། ཨ་ཡ་མེད་པ་མ་ཟད་དེ་ནི་དགོན་པ་གི་ད་ཡར་ཁྱེད་ཚོགས་པ་འགྲོ་ཚུགས་དེ་འདྲ་བྱས་དུས་ག་ཨ་ཁུ་ཆུང་འཛིན་དེ་ནི་ཡར་དེ་མགོ་འདོན་འདུག་ས་མེད་ལེ་རེད། མར་མ་ཟེར་ཟེར་ལ་ད་འདུག་ས་ཟིག་མ་གཏོགས་པ་དེ་འདྲའི་ཚིག་དེ་རེད། བྱས་དུས་དེ་ལ་དེ་ནི་ཨ་ཁུ་ཆུང་འཛིན་འདུག་ས་འདི་གི་དེ་ནི་དགོན་པ་འདི་ཚང་གི་ད་ལུགས་སྲོལ་ཟིག་ལ་ཁྱེར་ཟེར་ན་གྲྭ་བ་ནང་ད་འདྲེ་ཤི་བཙལ་རྒྱུ་ལ་ཤིན་ཏུ་ནས་ཁྱོད་དགའ་རྒྱུ་དེ་འདྲ་ཟིག་ཡིན་ནི་རེད། གྲྭ་བ་ཡོངས་རྫོགས་པ་གི་ཚེ་དགོང་མོ་གནས་སྐབས་ན་རེད་འདི་དེ་ལ། ད་དེ་ནི་ཕུ་ཡོད་ལ་འདྲེ་ཡོད་ར་མོ་མདའ་མོ་ནི་དེ་ནི་འདྲེ་འགྲོ་ར་བཙལ་དེ་ནི་ད་འདྲེ་གྲོང་ཁྱོད་ཁྱོད་ཤེས་དེ་ནི་ད་གྲྭ་བ་ནི་སྐྲག་ཕ་ཡ་དེ་འདྲ་ཟེར། དེ་ནས་ད་དགོན་པ་འདི་འདྲ་ཡིན་ན་ད་སྤྱི་བཏང་གི་དོན་དུ་དགོན་པ་གི་ནང་དུ་ལ་བཤད་གྲྭ་ཟེར་འདྲ་ད་གྲྭ་བ་ནང་དེ་ནི་ཐོས་པ་སློབ་གཉེར་བྱེད་ས་དེ་འདྲ་རྩ་བ་ཉིད་ནས་མེད་ཟེར། དེ་ནས་སྤྱི་ནང་ད་དགོན་པ་དེ་གི་གྲྭ་བ་ནང་གི་མ་ར་ད་ཁྱེད་འདོན་པ་ཟེར་འདྲ་དེ་འདྲ་འདོན་གྱི་རེད། དེ་ནས་ད་ཁྱེད་ཡོན་བདག་ཆེ་ཆུང་ཟེར་དུ་རྒྱུ་ཆེ་ཆུང་ཆུང་ཆུང་བརྩིས་འདི་ས་ད་གང་ལྟར་རྫོགས་གི་ར་དགོན་པ་ཡིན་ནང་གི་གང་ལྟར་དེ་འདི་དགོན་པ་ལ་འདྲ་མིན་སྣ་ཚོགས་ཉིད་དུ་འོ་ལེ་རེད། ད་གྲྭ་བ་ནང་རྒྱུ་གྲངས་བརྩིས་འདི་ས་ད་རྫོགས་གི་ར་རྒྱུ་ཆེ་ཆུང་གྲངས་ཤེས་འདི་ས་དེ་འདྲ་གི་ད་དགོན་པ་ཟིག་ཡིན་ཟེར། ཡིན་དུས་དེ་ལ་དེ་ནས་ཨ་ཁུ་ཆུང་འཛིན་ད་གང་ལྟར་དེ་འདི་རྒྱུ་གི་ཁྱི་མེད་ལེ་རེད། མེད་དུས་དེ་ལ་གྲྭ་བ་ནང་གི་ད་ཁྱི་གང་ལྟར་ཁྲོ་ཆུང་འཛིན་སྤྲང་པོ་ཟོ་དེ་ཟོ་འདི་དེ་ལ་ད་ཁུར་གི་དེ་གང་གི་ཟིག་གི་ཁྱི་མེད། ཁྱི་ནང་ཟ་རྒྱུ་འཐུང་རྒྱུ་གི་ཤི་ར་ཁྱི་མེད་དེ་རེད་ཚོ་དེ་ད་དགོང་མོ་གནས་སྐབས་ན་གྲྭ་བ་ནང་འདི་གོང་ནང་ཡར་ཁྱི་འདོན་པ་འདྲ་འདའ་ཚོ་བ་དེ་བཙལ་དུས་དེ་ལ་དེ་ནས་འདོན་པ་འདྲ་དེ་ཕ་ར་ད་ཁྱི་སེ་ཟི་ལ་ང་ཚོ་གི་སྐྱེ་བ་ཡར་མ་ད་ད་སི་ཀོ་ཡར་མ་ལ་འདོན་པ་དེ་ཕ་བྲུས་དེ་རེད་ཚོ་དེ་དེ་ལ། ད་གྲྭ་བ་ནང་དེ་ནི་འདྲེ་ཤེས་དེ་མགོ་བཟུང་དེ་ནི་ད་འདྲེ་གྲོང་རྣམ་པ་སྣ་ཚོགས་ཉིད་དུ་ཤེས། ཁྱད་པར་དུ་ད་དགོན་པ་གི་ནང་ལ་འདྲེ་ཡོད་ར། དེ་ནས་འདུ་ཁང་གི་ནང་ནས་ད་ཁྱི་ཟིག་འགྲོ་འདུག་སོ་ར། མ་ཁ་ནས་ཁྱི་ཟིག་འགྲོ་སོ་ར། ཡ་ཁ་ནས་ཁྱི་ཟིག་འགྲོ་སོ་ར་ཟིག་ད་འདྲེ་གྲོང་ཆུང་ཆུང་ཤེས་དེ་ནི་ད་གྲྭ་བ་དེ་ནི། ཨོ། ང་ཚོ་ཁྱེད་ཚོ་གི་རེད་དེ་ད་གྲྭ་བ་ཁྱང་ངེ་ཁྱང་ངེ་དུ་སོ་ཐང་ཆེ་སྒོ་ཁ་ལ་དེ་ནི་རྐྱེན་དུ་འགྲོ་དགོས་ན་ག་འགྲོ་མི་ཕོད་ཟེར་ཚེ་དེ་ནི་ད་འདྲ་གི་ད་འཇིགས་སུ་རུང་གི་འདྲེ་གྲོང་རྣམ་པ་སྣ་ཚོགས་ཉིད་དུ་གྲྭ་བ་ནང་གི་ཤེས་དེ་ནི་དེ་འདྲའི་ཙི་བདེ་བ་ལ། འདི་དེ་དེ་ལ་དེ་ནས་ཨ་ཁུ། ད་ཆུང་འཛིན་གི་ཡིན་ན་ག་གང་ལྟར་འདྲེ་གྲོང་དུ་སུ་ཐང་ཆེ་ཉན་མ་ཉན་རང་ཉན་རེད། གང་ལྟར་སྒོ་ལ་མ་འགྲོ། དེ་ནས་ཀར་མ་ད་འདྲེ་གྲོང་འདྲ་ཤེས་དེ་རེད་ཚོ་དེ་དེ་ལ་དེ་ནས་གྲྭ་བ་གཞན་པ་ནང་། ད་གང་ལྟར་རང་རང་སོ་སོ་གི་གྲོགས་པོ། ད་གང་ལྟར་མང་པོ་འོ་ལེ་རེད། འོ་དེ་དེ་ལ་དེ་ནས་ཕར་ཚེ་ད་གྲྭ་ཤག་གི་ནང་ལ་ང་གྲྭ་ཤག་ནང་ལ་མི་འགྲོ། ད་དོ་དགོང་དེ་ནས་འདྲེ་གྲོང་ཤེས་དེ་ད་ངའི་གྲྭ་ཤག་ནང་འགྲོ་ཟེར་གྲྭ་བ་ནང་ཕར་ཚེ་འདི་ནས་འགྲོ་རེད་འོ་ལེ་རེད། གྲྭ་བ་རྒྱུ་ཆེན་ཚུ་པོ་ནང་། རེད་དེ་ཡིན་ནའང་ཨ་ཁུ་ཆུང་འཛིན་དེ་འདི་སྤྲང་པོ་རེད། ཁྱི་ནང་ཕ་མ་མེད་ལེ་རེད། གཉེན་འདྲི་ལྟ་མཁན་མེད་ལེ་རེད། མེད་དེ་དེ་ལ་དེ་ནས་ཁུར་གི་རོགས་པ་གི་ག་ད་གྲྭ་བ་ནང་གི་གང་ལྟར་དེ་འདི་གནང་རྒྱུ་ཡག་པོ་ཟིག་ཁུར་གྱི་མི་བསྟན་རེད། གཉིད་ལུས་ཀོ་ཤག་ཚོ་ནང་ཡིན་ནང་གི་ཙི་དེ་ཙི་འདི་འདི་དེ་ལ་དེ་ནས་ཨ་ཁུ་ཆུང་འཛིན་ཁུར་གི་རེད་ནང་སེ་དེ་ནས་ཁྱི་སེ་ཅུང་ཉིན་ཡར་མ་རེད། དེ་མ་འགྲོ་རང་འགྲོ་རེད། ད་ཤིན་ཏུ་ནས་ཀྱང་ཨ་ཁུ་ཆུང་འཛིན་གང་ལྟར་ས་ཁར་འདུག་མི་ཐུབ་པ་ལྟ་བུ་སྐྲག་སྣང་རེད། དེ་ནས་ནང་སེ་མ་ར་དེ་ནས་ཁུར་གི་ད་གྲྭ་ཤག་ནང་ལ་མ་ར་ཉི་མ་རེ་རེ་བཞིན་དུ་འགྲོ་བ་དེ་འདྲའི་ཙི་ལ་རེད། ཡིན་ནའང་ཨ་ཁུ་ཆུང་འཛིན་ཁུ་རུ་དེ་ནི་རྒྱུ་མེད་ལེ་རེད། ངོ་མ་དེ་འདི་ད་ཆུང་ཙི་བུག་དེ་ནི་ཕ་མ་གཉིས་ཤི་སོང་ལེ་ཡིན་པ་མ་ཟད། དེ་ནི་ཁྱོད་ནང་ད་ཕ་མིག་དེ་ནི་བཞག་པ་ལ་རྒྱུ་འདྲ་ཁྱི་ཚན་གྱི་མེད། གཉེན་ཉེ་འབྲེལ་གི་ཁྱི་ལྟ་རུ་མ་ཚད། དེ་ནི་རྒན་པ་ཚོ་ཡིན་ན་ག་གང་ལྟར་ཟ་རྒྱུ་འཐུང་རྒྱུ་ཤི་རེ་གྲངས་མ་གཞན་དུ་འགྱོ་ཟིག་དེ་ནི་རྒན་པ་ཞིག་མ་ཡིན་ཟིག་མ་ཡིན། ད་དེ་དེ་ནི་ཨ་ཁུ་ཆུང་འཛིན་གྱི་རྒྱུ་ཞིག་མེད་ལེ་རེད་དོ། ཡིན་ནའང་ད་བསམ་པ་ཟིག་དེ་ནི་ཤི་ན་ཨ་ཁུ་ཆུང་འཛིན་ཚོ་གི་དེ་ངོ་མ་བསམ་པ་དཀར་པོ་ཅན། ད་ང་རྒྱལ་མེད་ཟིག་ཕྲག་དོག་མེད་ཟིག་ད་དེ་འདྲ་ཟིག་ཨ་ཁུ་ཆུང་འཛིན་ཚོ་དེ་ཡིན་ད་སོ་ཟིག་དེ་འདྲ་ཟིག་ཡིན། ཡིན་དུས་དེ་ལ་དེ་ནས་ཉི་མ་གཅིག་ལ་ཨ་ཁུ་ཆུང་འཛིན་གི་ད་གྲྭ་བ་ནང་གི་འདྲེ་ཤེས་ཆུང་ཆུང་ཙི་ད་ནང་ ནང་ཚན་དེ་ལ་འདྲེ་སྒྲུང་ཆུང་ཆུང་རྩེ་ཤིག་རྩེ་ཤིག་དེ་ཚེ་འདི་དེ་ལ་བསམ་བློ་གཏོང་དུས་ཀར་འཇིག་རྟེན་གྱི་སྟེང་དེ་ལ་འདྲེ་བཟོ་རྒྱུ་དེ་ངོ་མ་ཡོད་ལེ་ཨེ་ཡིན་ན་བསམ། ཨ་ཁུ་ཁྱུང་འཛིན་གྱིས་དེ་བསམ་ཟེར། གལ་ཏེ་ཀྱི་འདྲེ་བཟོ་རྒྱུ་དེ་ཀྱི་ཡོད་ན་ཁོ་ཀྱི་ཚེ་ཐར་བརྩི་དགོས་ཀི། གལ་ཏེ་ཀྱི་འདྲེ་འདྲ་དེ་འདྲ་ཅིག་མཐོང་ན་ད་ཨ་ཁུ་ཁྱུང་འཛིན་ཁོ་ལྟ་བུ་ཟེར་ན་དེ་འདི་སྤྲང་པོ་སྤྲང་ནག་རེད། ཁྱད་པར་དུ་ད་སུ་ཡིན་ན་གོ་ཁོ་གཉིད་ལུག་གི་འདུག་གང་ལྟར་གཉིད་ཆུ་རྩེ་འདི་ས་དེ་འདྲ་གི་གཉིད་ཟེར་རེད། དེ་ཕྱིར་ན་ཁོ་དེ་ནི་འདྲེ་གིས་ཟོས་སོང་ན་གོ་ཁོ་གཉིད་ཀེར་མ་ཟེར་སྐྱ་རེངས་འགྲོ་རྒྱུ་ཅི་མང་གི། ད་དོ་དགོང་ཁོ་གི་དེ་ནི་དོ་དགོང་ཟེར་ན་ད་གང་ལྟར་ཉི་ཚེ་དེ་ནི་འདྲེ་ཟེར་ཨང་གི་ཚེ་ཐར་བརྩི་དགོས་ཀི་བསམ་ན་ཨ་ཁུ་ཁྱུང་འཛིན་གྱིས་དེ་བསམ་འདུག་སོང་དུས་དེ་ལ་དེ་ནས་ཉིན་མཚན་ད་ཁིར་དེ་ནི་གྲྭ་བ་ནང་ནང་ཚེ་འདྲེ་ཤི་ཚེ་ཚེ་ར་ཟི་འདྲེ་ཤི་ཚེ་ཟེར་ཁྱེད་ཚོ་སྐྱོང་གཉིས་ཡར་མ་རེད། དེ་ནི་དེ་རེད་དུས་དེ་ལ་དེ་ནས་ཨ་ཁུ་ཁྱུང་འཛིན་མར་རྒྱུག་འདུག་དེ་ལ་ད་མི་རོ་ར་རེད་འདུག་འོ་དེ་དེ་ནས་ཁིར་གི་ད་གྲྭ་ཤག་སྤོ་ཏོ་འདྲ་ཡག་རྩ་ཡག་ཟི་ཁང་པ་འདྲ་ཤ་ཚོ་ཟེར་དེ་གི་ནང་དུ་ལ་ཡག་ཨ་ཁུ་ཁྱུང་འཛིན་དེ་བསྡད། དེ་ནི་དེ་ནས་ཁོང་རང་གི་ད་འདན་པ་འདྲ་ཁྱེད་རང་སོང་རྒྱུག་ན་དེ་ཡར་མ་ཟི་སོང་དེ་ཚེ་ཚ་དེ་དེ་ནི་ཐུབ་པ་སྐད་རྒྱུག་ཟི་ད་གང་ལྟར་དེ་ན་ཡང་གི་ཐུབ་པ་འདྲ་གང་ལྟར་ང་ཚོ་གི་ཁྱོད་ལས་འདྲ་ཁྱེད་སྐད་རྒྱུག་ལ་ནི་དེ་ཡར་མ་སྐད་དེ་ནི། ད་ནི་ད་ཁོ་གི་དེ་ནི་འདྲེ་བཟོ་རྒྱུ་དེ་གྲྭ་བ་ནང་གི་འོ་རེ་བཟོ་དེ་འདྲེ་ཤི་ཆུང་ཆུང་རྩེ་དེ་ཚེ་འདི་ལ་རེད། ད་ཁོ་གི་དེ་ནི་འདྲེ་བཟང་གི་དེ་ལྟ་དགོས་གི་ད་ཚེ་ཐར་བརྩི་དགོས་གི་བསམ་ནས་ཨ་ཁུ་ཁྱུང་འཛིན་དེ་སོང་། སོང་དུས་དེ་ལ་དེ་ནས་ཨ་ཁུ་ཁྱུང་འཛིན་དེ་ད་དེ་ཡང་གི་ཐུབ་པ་འདྲ་ཡ་ར་སྐད་དེ་ནི་ཁོས་དེ་རེད་ཚར་དུས། དེ་ནས་ཁོ་གི་ཐུབ་པ་དེ་མ་ར་དེ་ནི་སྒོ་ལ་ཁུར་དེ་ནི་མ་ར་ད་ཨ་ཁུ་ཁྱུང་འཛིན་ཁོ་རུ་གི་དེ་དེ་སྤོ་ཏོ་གི་ཁང་པ་གི་སྟེགས་སུ་ནས་མ་ཤིང་གི་ར་བ་འདྲ་བཀོད་ཡོད་བཟོ་ཟ་དེ་ཤིང་གི་ར་བ་དེ་སྒོ་དང་རྒྱབ་སོང་ཡ་ད་མ་ད་རྫས་དེ་དེ་ལ། ད་གྲྭ་བ་ཡོངས་སུ་རྫོགས་པ་དེ་ཉིད་ཚོགས་དེ་ནི་མ་ནོ། ད་ཆོས་མེད་ཁྱེད་འདི་གིག་དེ་ནི་སྐད་མེད་པ་ནང་ཚན་འདུག་འདི་གི་གང་ལྟར་གྲྭ་བ་ནི་བདེ་འདུག་ན་ཧ་གོ་འདུག་ཅི་དེ་འདྲ་ཟིན་ཡིན་ནི་རེད། དེ་འདི་དེ་ལ་ད་ཆོས་མེད་ཁྱེད་འདི་གིག་དེ་འདི་གྲྭ་བ་ཁེར་མ་ཟི་མེད་ཟི་ཡོངས་སུ་རྫོགས་པ་དེ་ཉལ་འདུག་ཉལ་འདུག་དེ་དེ་ལ་དེ་ནས་ཨ་ཁུ་ཁྱུང་འཛིན་གི་ད་དེ་སྒོ་ད་ན་ཚེ་རྒྱོ་ས་ད་གི་ས་ཆ་འདི་ལ་ད་འདྲེ་བཟོ་ཁྱོད་ཨེ་ཡོད། ནི་ག་དེ་དེ་ནི་འདྲེ་བཟོ་ཁྱོད་ར་ཁྱོད་འོ་ན། ད་དེ་ནི་ཨ་ཁུ་ཁྱུང་འཛིན་ཁོ་གི་སར་ཚེ་ཤུགས་ཨོ་ཡ། ད་ཁོ་མགྲིན་པ་འབེལ་ལེ་ཡིན་ཁྱེད་ཚོ་ལ་དགའ་སེ་ལེ་ཡིན་ཨོ་ཡ། ད་ཁྱེད་ཚོ་ལ་དགའ་སེ་ལེ་ད་འདྲེ་བཟོ་ཨེ་ཡོད་མི་ཡོད་ད་ནི་རྫས་དེ་ན་ད་ཨ་ཁུ་ཁྱུང་འཛིན་དེ་ན་ཡོང་དུ་ཡོད་དུ་འབད་དེ་ཚེ། ཚེ་དེ་དེ་ལ་ད་ཀོ་ཨ་ཀོ་རྒྱ་ར་རྒྱ་ཁྱེད་མེད་ཟི་ཡོང་ཨ་ཁུ་ཁྱུང་འཛིན་ཁྱི་ནོ་ཡག་རྒྱག་སོང་ཉ་བ་ཚེ་དེ་དེ་ན་ཨེ་ཁར་འདྲེ་བཟོ་ཁྱེད་ཡོད་སོ་ཨེ་ཡོད་ན་ད་བརྒྱ་ཆ་100་དོ་དགོང་ཚེ་ད་ཚེ་གི་ད་ག་ད་ཁོ་དེ་ནི་ཨ་ཁུ་ཁྱུང་འཛིན་ཁོ་སྤྲང་པོ་སྤྲང་ནག་ཟེར་གང་ལྟར་དེ་ནི་མྱི་ཁོ་ཁོ་ཁེར་མ་སུས་སོང་ན་གོ་འདྲེ་བཟོ་ཁྱེད་འོ་ཡོད་པའི་དབང་དུ་ཚེ་ན་ཁོ་ཁེར་སུས་སོང་ན་དེ་ཁྱེད་ཧ་ལས་ཀྱི་ཧོང་སོང་གི་ཁྱེད་མང་སོང་དེ་ནི་ཡང་ལྟར་ཁྱོད་ཡང་བསྐྱར་དེ་ནི་ཨ་ཁུ་ཁྱུང་འཛིན་སྐོར་ཚེ་རྒྱག་སོང་འོ་ད་འདྲེ་བཟོ་ཁྱེད་ཨེ་ཡོད་དེ་ནི་འདྲེ་བཟོ་ཁྱེད་ར་ཁྱེད་ཡོད་ན་ད་ཤོག་ཟེར་འབད་དེ་ཚེ་དེ། ཚེ་དེ་དེ་ལ་ད་ནི་དེ་ཚེ་རེད་ཟ་ད་ད་ནང་ཚེ་ཆུ་ཚོད་དང་པོ་གཉིས་པ་ཡར་མ་ཁྱེར་ཡོད་དང་སྟེགས་པ་ད་ད་ཨ་ཁུ་ཁྱུང་འཛིན་དེ་འདི་སྒོ་ནས་ཡོང་ནས་ཡོང་ནས་ད་འདྲེ་བཟོ་ཁྱོད་ཨེ་ཡོད་ཟེར་འབད་དེ་ཚེ་དེ་ད་དེ་ཚེ་མ་རུ་དེ་ར་བ་གི་རྩ་ཡོངས་སུ་རྫོགས་པ་ཤི་འདྲ་འབུ་འདྲ་འདྲ་གྲོངས་སུ་འགྲོ་དེ་ནི་ད་ཁྱེད་དེ་ལ་རྒྱུག་དེ་སོང་ཟེར་མ་རུ་རྡོག་འདྲ་འདྲ་གྲོངས་སུ་འགྲོ་དེ་ནི་ཨ་ཁུ་ཁྱུང་འཛིན་གི་མ་ཡིན་ཟ་མ་ཆ་ནི་དེ་སྤོ་ཏོ་ཁང་པ་ཟིག་གི་ཀླད་དེ་ན་ཁྱེད་ཤིང་འདྲ་འགའ་དེ་དེ་ཚེ་ཡོད་ལེ་རེད་དེ་མར་དེ་འདི་གྲྭ་ཚ་དེ་མར་ཁྲིད་འདྲ་ཚུལ་དེ་ནི་ཁྱེད་རྒྱུག་དེ་སོང་རྒྱུ་དེ་འདྲ་ཟེར་རེད་དེ། ད་ཁྱེད་རྒྱུག་དེ། དེ་དེ་དེ་ལ། ད་ཁྱེད་ཡིན་ནོ་སོང་དེ་ན་ཁྱུང་འཛིན་སྐྱེ་ད་འདི་དེ་དེ་ལ། ད་དེ་ཚེ་རེད་ཚོ་ནི་མ་རུ་མྱི་ནང་ར་ར་ཟེར་ལ་ཟིག་ར། ད་ཕ་ར་སྤྱི་གཏོང་དེ་ན་ནང་ཚེ་རེད་དོ་ལེ་རེད་ད་ཟླ་བ་འདྲ་ཁྱེད་གོང་ལྟར་ཤ་དོ་ན་མེད་ན་དེ་འོད་ནི་ཕ་ད་འདི་དེ་དེ་ལ་ད་འགྱོད་དལ་མི་འདི་ཨ་ཁྱུང་འཛིན་དེ་ད་ར་བ་དེ་ཁུར་གི་ཡིན་ན་ཨ་ཁྱུང་འཛིན་ཁུར་ཡར་ལོང་འདི་དེ་དེ་ལ་མགོ་ནས་ཡར་ཕ་དེ་ཚོ་འདྲ་གི་ར་བ་མཐོན་པོ་བཟོ་ལེ་རེད་སྤྱི་གཏོང་ཚོ་ཡིན་ན་མྱི་ཟིག་གི་ཕ་ར་ར་གིན་ཚེ་དེ་ཡིན་ན་ར་གི་དེ་འདྲ་ཟིག་ཡིན་ལེ་མ་རེད་གོ། ད་ད་དེ་གི་དེ་ནི་མྱི་ནང་ར་ར་དེ་ཨ་ཁུ་ཁྱུང་འཛིན་གི་ད་ད་ར་བ་གི་གེ་དེ་ནི་ཡང་མྱི་ཟིག་གི་རྩ་ཁ་ཚ་ཡོག་ནང་ལ་པད་དེ་དེ་འདྲ་གི་དེ་ནི་མི་ནང་ར་ར་སི་ད་དེ་སི་ཐང་གི་སི། ད་གོམ་པ་རེ་རེ་སྤོ་འདི་དེ་ལ་ཨ་ཁུ་ཁྱུང་འཛིན་གི་དེ་ནི་ཁང་པ་གི་གྲྭ་ཚ་ནི་མ་ཕི་ཡ་ནག་ཚོ་ཚོ་ཚོ་ཚེ་ཁང་པ་ཐང་གི་མགོ་འདྲ་ཚོ་སོང་དགོས་དེ་འདྲ་གི་ནང་ར་ར་སི་མར་དེ་ནི་གོམ་པ་རེ་སྤོ་གཉིས་སྤོ་བརྩིས་དེ་ནི་ད་ཨ་ཁུ་ཁྱུང་འཛིན་གི་ཁྱིམ་ནང་ང་ཐང་སི། ཐང་ཟི་དེ་ལ་ད་ཨ་ཁུ་ཁྱུང་འཛིན་གྱི་ད་སྐྲ་སྣང་ཉེ་དེ་ནི་ད་སྐྲ་ནི་ཉེ་གི་ལུས་པོ་ཐང་གི་སྦས་དེ་ནི་དེ་རེད་སོ། ད་ཁྱི་ཚེ་འདི་ཚེ་སྐྱོལ་མ་རེད། དེ་ག་ལེ་ཡག་ཁུར་ཁྱིམ་ནང་འཛུལ་སོང་དེ་ཚེ་ཟེར་ད་ནང་ར་ར་དེ་ག་ལེ་དེ་ནི་སྒོ་ནས་དགག་ཚེ་དེ་ནི་ད་ཨ་ཁུ་ཁྱུང་འཛིན་དེ་ནི་ཁང་པ་དེ་གི་ནང་ན་ཤང་མི་ཤོང་འདྲ་ཚེ་དེ་ནི་ད་དེ་ཚེ་ཁྱིམ་ནང་འཛུལ་ཙང་སི། འཛུལ་དེ་དེ་ལ་དེ་ནས་ཨ་ཁུ་ཁྱུང་འཛིན་ད་ད་བསྡད་དོ་ལེ་རེད། ཁུར་ཁྱིམ་ཡང་གི་ཐུབ་པ་འདྲ་གི་དེ་ད་ཁྱོད་ལས་བཟོ་ར་དེ་འདྲ་སྐད་དེ་དེ་བསྡད་དོ་ཟེར། དེ་དེ་དེ་ལ་ད་མྱི་ནང་ར་ར་དེ་ག་ལེ་མ་ར་ཨ་ཁུ་ཁྱུང་འཛིན་གི་དེ་ད་ཐ་ཀ་ཡིན་ན་སྐྱོ་ཐ་ཡིན་ན་ཁྱེད་ཡིན་ན་དེ་གི་ཙོག་ད་ལ་བསྡད་དེ་ནི། དེ་ཚེ་དེ་དེ་ལ། ཡ་ཨ་ཁུ། ད་ཁྱོད་ང་དེ་འདྲ་ཐུབ་པ་ཟིག་ལ་ཤོག་ཟེར་དེ་ཟེར་མཛོད་དུས། ད་ནི་ཨ་ཁུ་ཁྱུང་འཛིན་གི་ཡ་ཡ། ཟེར་ད་གང་ལྟར་སྐྲག་དོ་ལེ་རེད། ཁྱི་ཚེ་འདི་ཚེ་ཁྱི་མེད་དེ་རེད་དེ་དེ་ལ་ཨ་ཁུ་ཁྱུང་འཛིན་ཁུ་རུ་དེ་ཤིང་གི་ཕུ་རུ་འདྲ་ཧྲ་ཙ་བཟོ་དེ་གི་ནང་དུ་ན་ད་ཁུར་གི་ད་ཟེར་ཡང་གི་ཐུབ་པ་འདྲ་གི་ཡོད་ལེ་རེད། དེ་ཐུབ་པ་དེ་ཀུན་ལོག་དེ་ནི་ད་ད་ཚ་ནང་ར་ར་དེ་གི་སྔུན་སུ་དང་ཡག་དེ་ཚེ་དེ་དེ་ལ། ད་ཐུབ་པ་ཐང་དེས། ད་ཕར་གོང་ཐང་དོ་ཐང་ད་གང་ལྟར་ཐུན་ཚེ་ཡོངས་སུ་རྫོགས་པ་ཨ་ཁུ་ཁྱུང་འཛིན་རེ་རེ་བཞིན་དུ་སྐྱེ་ལེ་དེ་ཚེ་དེ་དེ་ལ། ད་ཁྱུང་འཛིན་ད་ཟེར་དེ་ཁུར་གི་དེ་ནི་རྫ་མ་ནང་ར་ར་དེ་གི་ནང་དུ་ལ་ཐུབ་པ་དེ་ཁོ་གི་ཡོད་ལེ། ད་མི་ནག་པོ་དེ་གི་དེ་ནི་ཐུབ་པ་དེ་ཁོ་དུ་ཡོངས་སུ་རྫོགས་པ་དེ་ཐང་དེ་ཚེ་དེ་ནི་ཁྱི་ཟེར་ཟེར་ན། ཡ། ད་ཁྱོད་ངོ་མ་གྲྭ་བ་སེམས་བཟང་ཅན་ཟིག་རེད། ཁོ་དགོན་པ་འདི་གི་ཐག་ད་ན། ད་མྱི་ལོ་80་50་ཟེར་ལ་དགོན་པ་འདི་གི་ཐག་ད་ན་བསྡད་ལེ་ཡིན་འདུག་གི། ཁོ་མགྲིན་པ་འབེན་འདི་ཁིག་དེ་ནི་མྱི་སྡུག་ཁེར་མ་ཟེར་རི་གི་མང་གི། ད་དོ་དགོང་གྲྭ་རྒན་ཁྱོད་གི་ང་མགྲིན་པ་འབེན་གྱི་འདི་ངོ་མ་ཁྱེད་བཀའ་དྲིན་ཆེ་དེ། ད་དགོན་པ་འདི་གི་ནང་དུ་ནི་ཁྱོད་ཁོ་ལ་དེ་ད་བཀའ་དྲིན་ཆེ་ཟེར། ཁྱོད་འདྲ་ཟེར་མེད་དེ་ནི་ཁོ་མྱི་ལོ་80་50་ཟེར་དགོན་པའི་མཐའ་འདི་ལ་བསྡད་ལེ་རེད་དེ། ཁོ་མགྲིན་པ་འབེན་འདི་གི་ཟེར་མེད། ཁྱོད་ངོ་མ་བཀའ་དྲིན་ཆེ་གི་མྱི་ཟེར། ཁྱོད་སེམས་གོ་ད་ནི་ཁྱོད་འདི་ནས་ཁྱོད་མྱི་སེམས་བཟང་པོ་ཁྱེད་འདི་འདྲ་ཟེར་རེད། དེའི་ཕྱིར་ན་ད་ངས་ཁྱོད་དོ་དགོང་དངོས་གྲུབ་ཟིག་བྱིན། ངས་ཁྱོད་ལ་ཁྱེད་གཞན་གྱི་འོ་དེ་ཟེར། དེ་ཚོ་འདུག་ད་ནི་ཨ་ཁུ་ཁྱུང་རྫི་དེ་འདི་ཁ་ཁེར་མ་ཟིག་གྲོགས་མ་བས་ཟིག་སྐྲག་ནས་ཉན་གི་མ་རེད། ད་སྐད་ཤོད་ཀྱི་དེ་འདི་དེ་རེད། དེ་འདི་དེ་ལ་ད་མར་དེ་ན་འདར་དེ་ནི་ཁ་དེ་ཁེར་མ་ཟིག་ཅི་གྲོགས་ཕེབས་འོང་འདི། ད་དེ་ཚེ་དེ་དེ་ལ་དེ་ནི་ག་ལེ་ཉེ་དེ་གི་ཡ་ཨ་ཁུ་ཁྱུང་རྫི་ད་ཁྱོད་སྒོ་སྐྱེ་ཤོག་གོ་དེ་ཚོ་འདུག་ད་ད་ཟིག་གི་མི་ནག་དེ་གི། ད་ནི་ཡ་ཟེ་ཨ་ཁུ་ཁྱུང་རྫི་མར་ད་དེ་མི་ནག་དེ་གི་རྫི་རྫི་གི་མར་ཚར་པས་དེ་ཚེ་དེ་དེ་ལ། དེ་ནི་ད་མི་ནག་དེ་གི་ཆི་ཟིག་ཟེར་ན། ཡ་ཨ་ཁུ་ཁྱུང་རྫི་ད་ཁྱོད་གི་དེ་འདི་གཟན། གྲྭ་བ་གི་གཟན་གང་འདུག་ཅི་དེ་གཟན་དེ་མར་ཅི་ཟེར་ཤོག་དེ་ཚོ་དེ། ད་ཁྱོད་སྐྲག་མ་འདུག་རྩ་བ་ཉིད་ནས་མ་སྐྲག་སྐྲག་མ་འདུག་ད། ད་ཁྱོད་དེ་འདྲ་ཁྱོད་སྐུ་དངོས་གྲུབ་ཆེན་པོ་ཟིག་ཡིན་རྒྱུ་ཁྱོད་རྩ་བ་ཉིད་ནས་སྐྲག་མི་ཉན་དེ་ཟེར། ད་ནི་ཨ་ཁུ་ཁྱུང་རྫི་གི་ཡ་ཟེར་ཟེར། ད་གང་ལྟར་ཁྱེད་ཡིན་ན་མ་ན་ཨ་ཁུ་ཁྱུང་རྫི་དེ་འདྲ་འདྲེ་ཡེ། ད་གང་ལྟར་འདྲེ་དེ་ཡིན་ལོས་ཡིན། ད་གི་ཉེ་ཟི་དེ་རྩ་བ་ཉིད་ནས་མི་འདྲ་གི་དེ་འདྲ་གི་ཟ་རུ་མ་སོ་ལེ། འོ་དེ་དེ་ལ་དེ་ནས་ཨ་ཁུ་ཁྱུང་རྫི་གི་ད་ཏོ་སི་དེ་གི་གཟན་དེ་ཚེ་ཟེར་ཁྱོད་ཁུ་གི་གཞན་གྱི་འོ་དེ་ཟེར་ལེ་རེད། ཡ་ཟེར་ཁུར་གི་གཟན་དེ་ཚེ་ཕའི་དེ་ནི་ད་ཁུ་གི་ཚི་ག་ཚེ་གཟན་དེ་ཚེ་ཟེར་ཟེར་དེ་དེ་ལ། ད་མར་དེ་འདི་གཟན་གི་ད་ན་རྒྱལ་དེ་སེང་འདྲ་རེད་དེ་ནི། ད་ཨ་ཁུ་ཁྱུང་རྫི་གི་དེ་འདི་གཟན་དེ་དེ་ལ་རྒྱལ་དེ་སེང་འདྲ་རེད་དེ་ནི། ད་གང་ལྟར་ཁྱེད་སུ་ཕོངས་སོང་། ཕོངས་དུས་དེ་ལ་ད་ཁྱོད་འདི་ཚོ་རྩ་བ་ཉིད་ནས་སྐྲག་མི་ཉན། ད་ཁྱོད་འདི་ཁུ་དེ་ནས་རྒྱོབ་སོང་ཟེར། དེ་ཟེར་འོང་། འདི་ཁུ་ཡོད་ཟེར་དེ་ཟེར། དེ་ནས་ད་ལྟ་ན་ར་ར་དེ་གང་ལྟར་ཚར་རྒྱོབ་སོང་ཟེར། རྒྱུ་དེ་དེ་ལ་དེ་ནས་ཨ་ཁུ་ཁྱུང་རྫི་གི་ནང་དུ་ན་ད་ཁྱོད་མི་འདྲ་པ་དུ་ར་ཡ་ཁྱོད་ནང་རྒྱོབ་སོང་། ག་ལེ་གཟན་དེ་ཚེ། ད་དེ་གཟན་ཁུ་དང་ལ་ད་ཅི་ཕོངས་ལེ་རེད། གང་ལྟར་མ་ར་གཟན་དེ་ཕེ་དེ་ནས་སྐྱེ་དེ་ལྟ་དེ་དེ་ལ། ད་སྙིང་གོ་ཟེར་ལ་རྫོགས་ར་སྙིང་གི་མགོ་དང་འདྲ་ཁྲག་མ་ཤེར་རེད་དེ་སྐད་ད་ལྟ་ཉིད་ད་ལྟ་རང་དེ་འདི་སྐད་ཀོ་འོ་ཟི་སོང་དགོས་དང་འདྲ་གི་དོན་དུ་སྙིང་གོ་ཁྲག་མ་ཤེར་བ་ཟེར། ད་གཟན་དེ་དང་ཕོངས་དགོས་ཟེར། དེ་ནས་དེ་སྐབས་སུ་ཨ་ཁུ་ཁྱུང་རྫི་ད་སྐྲག་སྐྲག་ཟེར་དེ་ཡིན་ནའང་ད་སྐྲག་མི་དགོས། དེ་ནི་ཁྱོད་དངོས་གྲུབ་ཟེར་ཡང་དེ་ཟེར་བ་ལས། རྫོགས་དུས་དེ་ལ་ད་ཁྱེད་ན་གང་ཡིན་ན་ཁྱེད་ཡིན་ན་མིན་ན་སོང་དེ་ནི་གཟན་དེ་གི་ད་ལྟ་སྙིང་གོ་དེ་ཁྲག་མ་རྩ་རེ་བ་དེ་ད་སྙིང་གོ་ད་ལྟ་རང་ཀོ་འོ་ཟི་སོང་ནི་སྙིང་གོ་དེ་གཟན་གི་དེ་ལ་ཕ་ལྟ་ཡང་བཙལ་དེ་ནི་ད་ཨ་ཁུ་ཁྱུང་རྫི་ཁུར་ངན་གོ་དང་ཤན་གི་གང་བཟོ་གི་ད་ཁུར་དུ་རྒྱུན་པ་མདའ་རུ་ཁྲོལ་བའི་སེམས་འདྲ་གཟན་ཤིང་ཐག་ཁྲ་ཧྲ་གི་ད་ངས་དེ་ངས་འོ་ཟི་དུ་འདྲ་ཐམས་ཅད་ཡོད་ཀྱི་ས་གི་དེ་འདྲ་ཤིང་གང་ཚུལ་དེ་འདྲ་ཀོ་བ་གཡུག་ཡོད་ཟི་དུ་འདྲ་དེ་གང་དེ་ངན་གོ་ལ་གཡོག་རྒྱུ་དེ་གི་ནང་དུ་ན་ཁོང་གི་དེ་འདྲ་གཟན་དེ་གི་དེ་ལྟར་ད་ད་ཟི་སྙིང་གོ་དེ་ཡོད་བཏང་དེ་ནི་ཡོད་དེ་ནི་རྙེད་དེ། ཉན་འདི་དེ་ལ་ད་འཇིག་རྟེན་ལ་མི་སྲིད་པ་ཨ་ཁུ་ཁྱུང་རྫི་དེ་རང་མ་རྙེད་ཟིན་འདི་དེ་ལ་རྫོགས་ར། ད་སྐྱེ་ན་དེ་དགོན་པ་དེ་གི་ནང་དུ་ལ་ཨ་ཁུ་ཁྱུང་རྫི་ཤི་ར་རྙེད་མི་སྲིད་ཀྱི་དེ་རེད། ད་དེ་སྔ་ད་བར་དུ་དེ་དགོན་པ་དེ་གི་ནང་ལ་ཡོང་ནས་བཟུང་སྟེ་ད་དེ་རང་མ་ནང་ཚེ་དེ་ནས་རྙེད་ཟིན་འདྲ་རྩ་བ་ཉིད་ནས་ཡོང་མ་དེ་སོང་དགོས་དོན་དག་གི་རྙེད་ཟིན་མོ་གྲོང་སོང་འོང་ཟིན། འོང་འདི་དེ་ལ་དེ་ནང་སྔ་མ་ནང་ལོང་འདི་དེ་ལ། ད་ཨ་ཁུ་ཁྱུང་རྫི་དེ་ནི་ཉི་མ་མགོ་ལ་ཤོག་དོ་ཟེར། ད་དེ་བར་དུ་རྙེད་སོང་ཟེར། ཡར་རྙེད་ཟེར། ད་ཁོ་ཚུར་སོང་ཟེར། དེ་དགོན་པ་ཚོ་ཁྱི་ཚོགས་པ་འདྲ་ཚུགས་དེ་དེ་ཡར་སྐྱེ་ལོང་དེ་ཚེ་དེ་དེ་ལ་ད་དགོན་པ་ཚོ་ཡོངས་རྫོགས་པ་ཚོགས་པ་ཚུགས་འདྲ་ཚགས་སོང་ཟེར། ད་ཨ་ཁུ་ཁྱུང་རྫི་མགྱོགས་སྐྱེ་རྒྱག་སོང་ཡོང་ན་དགོན་པའི་ཚུར་འདྲ་དེ་དེ་ཚེ་དེ་དེ་ལ་གྲྭ་བ་ཡོངས་རྫོགས་པ་གི་ལྟར་ད་སྤྲང་པོ་ཁྱུང་རྫི་ཡོང་ཚུལ་དེ་གི་ཟེར། ད་ཧ་ཤ་རྒྱག་བར་རྒྱག་ད་གང་ལྟར་དེ་འདྲ་ངེས་མེད་ཚེ་དེ་ཚེ་ཟེར། ཡིན་ན་ཨ་ཁུ་ཁྱུང་རྫི་དེ་ན་ཉམ་ཆུང་རེད། ཚུལ་དེ་རེད། དེ་འདི་དེ་ལ་ཁྱི་ཚེ་མ་ཟེར། དེ་ཚེ་དེ་དེ་ལ་ད་དགོན་པ་ཚང་གི་ཚོགས་འདུ་མ་ར་ཚོགས་པ་འདྲ་ཚོགས་འདོན་པ་འདྲ་འདང་དེ་ཚེ་ཚོགས་འདུ་དེ་ལ་ད་ཁྱི་ཚེ་སྐྱེ་བ་ཡར་མ་ཟིག་བསྟན་དུ་མར་བྲོས་ཟེར། དེ་ཨ་ཁུ་ཁྱུང་རྫི་མར་ཁྱིམ་ནང་རྒྱག་བ་ལས་མདོ་དགོང་དེ་ན་མི་ནག་དང་འདྲ་ཟིག་གི་ད་ཁོ་དེ་འདྲ་དང་འདྲ་ཟིག་རྐྱེན་ཚོགས་དེ་ཁྱེད་ཡིན་ནོ་གང་ཡིན་ནོ་འདྲ་སོང་དེ་ནི་དེ་སོང་དེ་ནི་ད་མར་སྐྱེ་རྒྱག་དེ་ཚེ་དེ་དེ་ལ། མར་སྐྱེ་རྒྱག་ཟེར། མར་སྐྱེ་རྒྱུ་དེ་དེ་ལ། དེ་ནས། ད་མདོ་སྒོ་དེ་སྒང་དེ་ནང་ལ་སྐྱེ་ལྟ་དགོས་སུ་ཁྱེད་ནང་སོང་དེ་ན་ཨ་ཁུ་ཁྱུང་རྫི་གི་སྒང་ཡག་སྒོ་ཚེ་ཚེ་དེ་ལ། མདོ་སྒོ་ཟིན་དེ་དེ་ལ་ད་མདོ་ནང་ཚེ་འདྲ་ན་དེ་ནི་སྙིང་གོ་ད་ལྟ་རང་ཀོ་དུ་འདྲ་ཟེར་དེ་ཨ་ཁུ་ཁྱུང་རྫི་ལ་བལྟས་ཡག་བ་ལ་རེད། ཡིན་ནའང་ད་ལྟ་སྐྱེ་ལྟ་འདི་དེ་ལ། ད་གསེར་ཟེར་ལ་རྫོགས་ར་གསེར་རྡོག་རྡོག་ཟེར་ལ་སྙིང་གོ་གི་ཆེ་ཆུང་ཨ་ན་མ་ན་རེ་སོང་དུ་འདྲ་གི་གསེར་རྡོག་གསེར་རྡོག་རྡོག་ཟེར་ད། དེ་ཟིན་དེ་དེ་ལ་བཏང་དགོས། ཨོ་ད་དེར། ད་ཨ་ཁུ་ཁྱུང་རྫི་ཀྱི་དགའ་དེ་དེ་ལ། ད་མྱི་ཚེ་ཨ་ལོང་འདྲ་འདི་གི་རང་གི་ཨ་ཁུ་ཁྱུང་རྫི་དེ་ན་མྱི་ལོ་20་30་ཟིག་རེད་དོ་ལ་རེད་དོ་གོ། ཡིན་ནའང་ད་ཁོ་དེ་འདི་ཁྱུང་རྩི་བུག་དེ་ན་ཕ་མ་ཤི་སོང་ལེ་རེད། ད་དེ་ཡིན་གཉེན་ཉེ་འདྲ་དང་གི་ད་རུ་ཀྱི་མ་ཚེ་རེད། དེ་ནས་དགོན་པའི་ནང་ལ་ཐང་དུ་ཡོང་། ད་དགོན་པ་ཚང་ན་ཁུ་ཁུ་འདི་ཚ་ཤི་རེ་འོ་དེ་འདྲ་དགོན་པ་ཞིག་མ་ཡིན་རེད། མ་ཡིན་དུ་དེ་སྔ་ད་བར་དུ་ད་སྤྲང་པོ་རེད་སོང་སྟེ་དེ་འདི་སྤྲང་པོ་དེ་གི་ད་གཉིད་ལུག་དང་ནི་ད་གྲྭ་བ་ནང་གི་ནང་ཡིན་ན་གི་སྤྲང་པོ་ཁྱུང་རྫི་རྩིས་དེ་ནི་ད་ཁོ་ཀྱི་ནི་གཉིད་ལུག་གི་དེ་རྩིས་དེ་དེ་ལ། ད་ནི་བཟང་སྟེ་དེ་ནི་ཚུ་པོ་རྒྱུ་ཏོག་རྒྱག་དེ་ནི་གང་ལྟར་དེ་ནི་འདྲེ་དེ་གི་ཁོར་དངོས་གྲུབ་གཞན་ཚོ་གི་གང་ལྟར་དེ་ནི་དེ་རྩིས་དེ་ ནི་སྲིད་དེ་ནི་མྱི་མགོ་ཚ་ཟིག་ད་ཁོར་དེ་ནི་སྒོང་ནང་དེ་ལ་སྐྱོད་ཡོད་ལེ་རེད། ད་ཤིན་ཏུ་ནས་ཀྱང་དགའ་དེ་རེད་དེ་དེ་ལ། དེ་ནས་ཐོག་མར་ཨ་ཁུ་ཁྱུང་ཟིག་གི་ད་གསེར་དུམ་བུ་ཟིག་བཙོང་དེ་ནི་ད་གྲྭ་ཤག་ཟིག་ལ་ད་མི་འདྲ་བ་བཟོ་གི་ར། ད་དགོན་པ་དེ་གི་ནང་ན་མེད་ཟིག་དེ་ད་གྲྭ་ཤག་ཡག་པོ་དེ་འདྲ་ཟིག་ལས་ཟིག་ལས་དེ་དེ་ལ་དེ་ནས་ཨ་ཁུ་ཁྱུང་ཟིག་གི་ད་ཁྱི་ནང་དེ་འདི་གསེར་གི་གསེར་ཟིག་ན་མི་འདུག་ད་དངུལ་གི་སྡིངས་ཆ་ཟིག་འདྲ། ད་དེ་འདི་ང་ཚོ་གི་འདི་ཁྱེད་ཚོ་གི་རོགས་གི་འདི་ན་བདུན་ཚར་ཟིག་འདྲ། དེ་མིན་གི་ད་ཁྱི་མདའ་རུ་དྲིལ་བུ་ཟིག་འདྲ་འདྲ་མི་འདྲ་དེ་ཚོ་ཐམས་ཅད་ཡོངས་རྫོགས་པ་ལ་ཁྱི་འགྲོ་སོང་ཆེན་པོ་རྒྱག་དེ་ནི་བཟོ་གི་ར། ཨ་ཁུ་ཁྱུང་ཟིག་གི་ད་དགོན་པ་དེ་གི་ནང་ན་མེད་ཟིག་གི་དེ་འདི་དེ་འདྲ་བརྩིས་དེ་ནི་ད་གང་ལྟར་མདའ་རུ་དྲིལ་བུ་རེད། དེ་ནས་བདུན་ཚར་རེད། ད་ཁང་པ་རེད། ནང་འདུ་ཤེས་རེད། ཡོངས་རྫོགས་པ་ཉོས་དེ་ནི་དེ་བརྩིས་ཟིག་བརྩིས་དེ་དེ་ལ་གྲྭ་བ་ཡོངས་རྫོགས་པ་ཧ་ལས་སོང་། དེ་ལ་ད་ཁྱུང་ཟིག་བཟོ་རྒྱུ་དེ་སྤྲང་པོ་ཁྱུང་ཟིག་བཟོ་རྒྱུ་དེ་སྔན་ཆད་འདྲ་ཡིན་ན། ད་ཁང་པ་དེ་ལས་ཟིག་ཕར་ཡོད་དུ་ཁུར་གི་དེ་འདི་ཁ་ནང་ཟ་རྒྱུ་འཐུང་རྒྱུ་མི་རྙེད་མཁན་མྱི་ཟིག་ཡིན་ལེ་རེད། ད་མདང་དེར་སྐབས་ཚོ་དེ་ནི་ཚུགས་པོ་གནམ་སྔོན་པོར་འགྱུར་དེ་ནི་འདི་ཁྱེད་རེ་སང་ཡིན་ནོ་ཟེར་དེ་ནི་ད་སྤྱིར་ན་དགོན་པ་དེ་གི་ནང་ད་གྲྭ་བ་ཡོངས་སུ་རྫོགས་པ་དེ་རྒྱུ་ཆུང་ཆུང་བཙན་འདི་ས་དེ་འདྲ་དགོན་པ་ཟིག་ཡིན་ད་སོ་ཟིག་ད་ཕ་ཁ་དེ་དེ་འདི་འདི་ཁང་པ་རྫིག་པོ་ཟིག་ལས་ན་ངས་གི་དེ་འདྲ་ཁང་པ་རྫིག་པོ་ཟིག་ལས་ཟེར་ནི་ད་ཆོས་ཉམས་ལེན་བཟོ་དུ་རྩ་བ་ཉིད་ནས་དེ་ནི་འགྲན་རྩོད་མི་བྱེད་ཟེར། འོ་ཡ། ཁྱད་པར་དུ་ད་ཁྱེད་ཚོ་གི་རུ་དགོན་པ་དེ་གི་ནང་ནས་ཐོས་པ་སློབ་གཉེར་ཟེར་འདྲ་གྲྭ་བ་འདྲ་དཔེ་ཆ་ལྟ་འདི་གི་དེ་འདྲ་རེད། དེ་ནས་ཐུ་ཇི་ར་སྒོམ་ཉམས་ལེན་བྱེད་འདི་གི་དེ་འདྲ་ལ་ད་ཁྱེད་འགྲན་རྩོད་ཁེར་མ་ཟིག་དེ་འདྲ་བྱེད་འདི་གི་ཟིག་མེད་ཟིག་ཡོངས་རྫོགས་པ་རྒྱུ་ནོར་ཀྱང་ཁྱོད་འགྲན་རྩོད་བྱེད་འདི་ས་ད་དེ་འདྲ་གི་ཁྱེད་ཚོ་གི་རུ་དགོན་པ་ཁྱེད་ཚོ་གི་ཐ་དུ་དེ་འདྲ་དེ་འདྲ་ཟིག་ཡིན་ཟིག་ད་ཁྱེད་ན་དེ་འདྲ་གྲྭ་བ་ཁྱེད་རེད། ཁྱེད་ཚོའི་མགོ་འདི་བཟང་དེ་ད་ཡོངས་རྫོགས་པ་དེ་འདྲ་རྒྱུ་ཀྱང་ཁྱོད་བྱེད་འདི་ས་དེ་འདྲ་ཟིག་ཡིན་ད་སོ་ཟིག་ཡིན་འདི་དེ་ལ་ད་ད་རེས་དེ་འདྲ་ཨ་ཁུ་ཁྱུང་ཟིག་བཟོ་རྒྱུ་དེ་གློ་བུར་དུ་དེ་འདྲ་རྒྱུ་ཆེ་སྤྲང་པོ་ཁྱུང་ཟིག་དེ་འདྲ་རེད་འདི་དེ་ལ། ད་གྲྭ་བ་ལ་ལ་དེ་ན་མི་དགའ་སྟེ་ལ་ལས་ཧ་ལས་ཧོང་སོང་དེ་ནི་ད་འདི་འདི་འདྲ་རྒྱུ་ཆེན་པོ་འདི་རྒྱུ་དེ་ག་ནས་ཁོན་ལས་ས་གི་ཟིག་ཡག་རྫོགས་པ་དེ་དོགས་པ་ཟ་དེ་ནི་དེ་འདྲ་རེད་ཟེར། ཡིན་ནའང་ཁྱེད་ཚོས་འདི་ཚོ་ཁྱོད་མ་ད་ཨ་ཁུ་ཁྱུང་ཟིག་དེ་ནི་ད་ལོ་རེ་ནས་ལོ་རེ་རྒྱན་དུ་ཡར་དེ་འདི་འཕེལ་རྒྱས་སོང་ཡར་རྒྱས་སོང་དེ་རེད་དེ་དེ་ལ་ད་ཀོ་སེ་གྲོང་འོ་ལེ་རེད་དེ་འདི་དེ་ལ། ད་སྲིད་མྱི་མགོ་ཚ་བཟོ་དེ་དེ་ལ་གང་ལྟར་དེ་འདི་ཨ་ཁུ་ཁྱུང་ཟིག་ཁུར་གི་མྱི་ཚེ་སྐྱེལ་རུ་ག་ལ་ད་འདི་ཞིག་གྲ་སྒྲིག་ཚིག་ཁྱོད་ལེ་རེད་དེ་འདི་དེ་ལ་ད་ཁང་པ་ལས་ཀྱི་ཟིན་ཤིང་རྟ་ཉོ་རྒྱུ་ཟིན་འདྲ་ད་ཁྱོད་ནང་ལ་ཟ་རྒྱུ་འཐུང་རྒྱུ་ཟིན་འདྲ་མར་དེ་འདི་ཁྱད་པར་ཤོང་རྒྱུ་ད་བདུན་ཚ་འདྲ་མི་འདྲ། ད་ཅེས་ཉོས་དེ་དེ་ལ་དེ་ནས་དགོན་པ་ཚང་གི་ད་གང་ལྟར་དེ་འདི་སྔན་ཆད་གྲྭ་བ་ཚུགས་པོ་ང་ཡིན་ཁོ་ཡིན་བཟོ་སུ་སྐྱེ་གི་དེ་ན་ཨ་ཁུ་ཁྱུང་ཟིག་དེ་འདི་འགྲན་ཟླ་མེད་པ་རེད་ཟེར་ན་ད་ཚུགས་པོ་གནམ་རྒྱལ་པོ་ཉིད་དུ་འགྱུར་བ་དེ་རེད་སོང་ཡ། དེ་འདྲ་རེད་དེ་དེ་ལ་ད་དེ་དགོན་པ་དེ་གི་ནང་ད་ན་གྲྭ་བ་བཟོ་ཟེར་ད་ཁྱོད་འདི་ནས་ཁྱོད་གྲྭ་བ་ཁྲོ་ཐུང་ཆེན་པོ་བཟོ་གི་ར་བཟོ་ཟེར་ད་སྐྱེ་ན་གྲྭ་བ་ཁྲོ་ཐུང་གི་འགྲན་སེམས་ཀྱི་ན་ཡ་ད་ནང་ཡིན་ན་གི་དེ་འདི་རྒྱུ་འབྱོར་བ་ར་མ་གཏོགས་པ་རྩ་བ་ཉིད་ནས་ཁྱི་ཚེ་གི་འདི་ན་སང་འདི་གི་དྲན་གྱི་མེད་ཟེར། ད་ང་ཚོ་གི་དེ་འདི་སྤྱི་བཏང་འཇིག་རྟེན་མི་ནག་ཕལ་བ་ཟེར་ན་ད་འཇིག་རྟེན་འདི་གི་དེ་འདི་གང་ད་གང་ལྟར་དེ་འདི་ཟ་མ་ཉོ་ཁ་གསོ་ཁ་གསོ་རྒྱག་མཁན་གི་དེ་འདི་ད་ཁྱི་རྒྱུ་ནོར་ཧ་ཅང་ནས་ཁྱོད་ཞེན་ཆགས་ཆེན་པོ་ཕལ་ཆེར་དེ་དེ་འདི་90%དེ་རེད་དོ་ལེ་རེད་དོ། ད་དེ་ནི་དེ་གི་ད་རིང་གི་དེ་འདི་དགོན་པ་དེ་གི་ནང་ལ་གྲྭ་བ་བཟོ་ཟེར་ད་འཇིག་རྟེན་མི་ནག་ཁྱིམ་པ་ལས་ཁྱོད་འདི་ཟིག་གི་ད་རྒྱུ་འབྱོར་བ་དེ་ཅང་ཅང་ནང་ཉིན་ཚེ་དེ་ནི་ཆུ་ཚོད་24རང་ཡིན་ད་ན་ད་རྩ་བའི་བླ་མ་གི་བཀའ་དང་གདམས་ངག་ལ་སོགས་པ་གང་དུ་ཡང་བསམ་བློ་མ་བཏང་བ་རྒྱུ་འབྱོར་བ་ཅང་ཅང་བསམ་བློ་གཏོང་འདི་གི་ཁྱད་པར་དུ་ད་ཕ་ཁ་གྲྭ་བ་དེ་རྒྱུ་ཆེན་ཟིག་གི་ས་དེ་ལ་ཁ་ཕྲག་དོག་དེ་ནས་ང་རྒྱལ་ཁོང་ཁྲོ་ད་དེ་ནི་དགོན་པ་གི་ནང་ན་གྲྭ་བ་དེ་ཚོ་ཐམས་ཅད་ལ་ཕན་ཚུན་ད་ཕུ་ཡུལ་ཁྱི་ཟོ་མ་ཉུང་ཡུལ་ཉི་ཟོ་ད་ཡ་ཟོ་མ་ཟོ་ཅང་ཅང་ཙི་འདི་དྲན་ངེས་དེ་འདྲ་བཟོ་ཟིག་འོ་ད་དེ་ལ་ད་གང་ལྟར་དེ་འདི་ཤོག་གི་ཡར་ཕུན་ཟིག་ཤོག་ཤི་ས་ཡོངས་རྫོགས་པ་གི་ཁོང་ཟིག་ཀོ་ནང་དེ་ད་ཀོ་ཆི་དེ་ཁུར་གི་སུ་བ་དེ་འདྲ་ཚེ་དེ་དེ་དེ་འདྲ་དྲན་ངེས་བཟོ་ཟིག་དེ་དྲན་ངེས་དེ་གི་ད་ད་རེས་དེ་འདི་ཨ་ཁུ་ཁྱུང་ཟིག་དེ་འདྲ་རྒྱུ་ཆེན་པོ་ཟིག་རེད་གི་ལ་ཧ་གོ་འདི་དེ་ལ་ད་དེ་འདི་ཨ་ཁུ་ཁྱུང་ཟིག་ཟིག་ད་ར་ས་ལྟ་ས་འོ་ལེ་ཚེ་དེ་ན་ད་ཁྱི་གང་ལྟར་དེ་ལ་ཡག་ད་ཁྱོད་ལ་འོ་ར་དེ་ནས་ཁྱོད་ཀ་ཤི་ད་ཁྲང་སྡོམ་པ་བཙོང་ར་ཁྱོད་ལ་འདོན་པ་འདང་ཤེས་རབ་ཟེར་དེ་ན་ད་བསྟོད་པ་རྒྱག་དེ་ཟེར་ཟིག་དེ་ནས་གྲྭ་བ་སྔན་ཆད་དེ་ན་ཨ་ཁུ་ཁྱུང་ཟིག་ཁུར་དེ་འདི་སྤྲང་པོ་སྤྲང་ནག་རེད་དེ་ཆུ་ཚད་མེད་པའི་སྐབས་སུ་དེ་ནས་གྲྭ་བ་མང་པོ་ཟིག་གི་མི་དགའ་ལྟ་འདི་གི་དུས་སོ་ཡིན་ན་གི་ད་ཨ་ཁུ་ཁྱུང་ཟིག་ལ་རྒྱུ་ཡ་ཆེ་འདི་དེ་ལ་ཡང་ར་ས་ལྟ་ས་འོ་ལེ་རེད་དེ་ན་ད་ཨ་ཁུ་ཁྱུང་ཟིག་ལ་དེ་འདི་བཙུན་པ་ཁྱུང་ཟིག་ང་ཡ་ད་ཆོས་གྲོགས་ཁྱུང་ཟིག་འདྲ་ཁྱེད་ཀ་གཉེན་བཏགས་དེ་ངེད་ཀྱི་སྤྲང་པོ་ཁྱུང་ཟིག་ཟིག་ད་གང་ལྟར་གཉེན་བཏགས་དེ་ལ་སྟེ་གཉེན་དེ་ཕ་རྒྱུད་དེ་ནི་ད་རྒྱུ་ཡ་ཆེ་འདི་དེ་ལ་གྲྭ་བ་ནང་གི་ཡར་དེ་ནི་ད་ཁ་ཡ་ངོ་དགའ་འདྲ་བཤད་དེ་འདྲ་ཟེར། ཟེར་དུས་དེ་ལ་དེ་ནས་ད་རིང་གི་ད་དེ་གྲྭ་བ་ཕྲག་དོག་ཅན་བཟོ་ལ་རེད། དེ་གྲྭ་བ་ཕྲག་དོག་ཅན་དེ་གིས་ད་ཨ་ཁུ་ཁྱུང་ཟིག་དེ་འདྲ་མཉམ་བྱེད་དུ་ནང་ཡིན་ན་གི་སང་བ་དེ་ཟེར་དེ་ནི་ད་ཨ་ཁུ་ཁྱུང་ཟིག་གང་ལྟར་དེ་དེ་རྒྱུ་དེ་ག་ནས་ཐང་ལ་སྐུ་ཁོས་ཀྱི་ཤེས་དགོས་སྐུ་སང་དེ་ནི་ནང་ཡིན་ན་གི་ད་ཨ་ཁུ་ཁྱུང་ཟིག་དེ་འདྲ་ངོ་སང་ཁ་ཡ་ཤེས་ངོ་དགའ་ཆུང་ཆུང་ཤེས་ལོ་སྐྱེ་ཡར་མ་ཟེར་ལ་ཨ་ཁུ་ཁྱུང་ཟིག་ཁྱེར་སོང་ཟིག་འགྲོ་དེ་དེ་ལ་ཉིན་ཚེ་ད་གྲྭ་བ་དེ་ཁྱེད་ཟེར་ཟེར་ན་ཨ་ཁུ་ཁྱུང་ཟིག་ཟེར་དེ་ནི་ཨ་ཁུ་ཁྱུང་ཟིག་ཁྱོད་དེ་ནི་སྔན་ཆད་ད་སྤྲང་པོ་ཟིག་རེད། ཆང་རྩེ་ཕུག་དེ་ན་ཕ་མ་གཉིས་ཤི་སོང་དེ་འདྲ་ཟེར། དེ་འདྲ་རྒྱུ་འབྱོར་བ་མེད་ལེ་དེ་འདྲ་གྲྭ་བ་རྒན་པ་ཚོ་སུ་ཡིན་ནམ་གི་དེ་ན་ཨ་ཁུ་ཁྱུང་ཟིག་རྒྱུ་མེད་ལེ་དེ་ཧ་གོ་འདི་གི་དེ་འདྲ་ཟེར། ཡིན་ན་ཁྱོད་གློ་བུར་དུ་འདི་འདྲ་རྒྱུ་ཆེན་འདུག་གི་ལེ་རྩ་བ་ཁྱེད་རེད་གང་རེད་ཟེར་སྐད་ཆ་ཟིག་དྲིས་ཟེར། ད་ཨ་ཁུ་ཁྱུང་ཟིག་ཚོ་གི་དེ་གང་ལྟར་དེ་འདྲ་མྱི་བསམ་པ་བཟང་པོ་གི་རྫ་ཡོད་ཀྱི་ཆུ་ཚད་ཀྱི་མེད་ཟེར་དེ་འདྲ་རྒྱུ་འབྱོར་བ་གི་ཁྱི་མེད་ཟེར་དེ་འདྲ་དེ་འདྲ་བཟོ་ལེ་རེད། འོ་དེ་དེ་ལ་དེ་ནས་ད་དེ་ལ་བརྫིས་དེ་ནི་ཨོ་དེ་ཁོའི་རྒྱུ་འབྱོར་བ་དེ་ཆི་འདྲ་ཟིག་རེད་ཚོ་ཟེར་ན། ད་རྒན་པ་གྲྭ་བ་ནང་དེ་ནི་འདྲེ་ཤེས་ཚེ་གནང་ཡིན་ན་དེ་ཚེ་འདི་དེ་ལ་ཁོས་དེ་ཚོ་འདྲེ་ཡོད་མེད་ཚེ་ཐག་བརྩི་དགོས་ཀི་དེ་སོང་ཚོ། ད་འདྲེ་བཟོ་རྒྱུ་དེ་ངོ་མ་འཇིག་རྟེན་ཁ་ལ་འོ་ལེ་ཡིན་སྲིད་མེད་ནས་སོང་དེ་ནི་ཁོས་ཚེ་ཐག་བརྩི་དགོས་ཀི་དེ་སོང་ཚོ། དེ་རིང་ཁོའི་ནང་ཚེ་དེ་ན་ཡང་གི་ཐུབ་པ་སྐོར་སྐད་རྒྱོ་ལེ་དེ་ཐུབ་པ་དེ་སྐད་དེ་ནི་ཁོ་ར་བ་གི་ཚེ་དང་རྒྱོ་སོང་། ཁོ་ར་བ་གི་ཚེ་དང་རྒྱོ་སོང་། འོ་ད་ལྷ་འདྲེ་བདེན་གི་འདྲ་འདྲེ་འདྲ་ཁྱོད་ར་འོ་སོང་ན་ད་ཤུགས། ཁོ་བསུ་བ་བཙལ་ལ་ཡིན། ད་ཁོ་ཆུ་ནང་ལ་ཤོག་ཟེར་ཁོ་འབད་དེ་བཙལ་དེ་ལ་ཡིན། ནང་གཞུང་གི་ཆུ་ཚོད་གཉིས་པ་གསུམ་པ་ཡར་མ་རེད་ཟེར་མྱི་ནག་ར་ར་ཟེར་ལ། ད་ར་བ་གི་རྒས་ནས་ཡང་མྱི་ཟིག་གི་རྩ་ཁ་ཚ་ཡར་ནང་ལ་ཕོག་དེ་དུ་འདྲ་གི་མི་ནག་ར་ར་ཟེར་ཁོ་ཆུ་ནང་འཛུལ་དེ་ནི། དེ་རིང་ཁོ་གི་ད། དེ་སྔ་ད་བར་དུ་དགོན་པའི་མཐའ་འདི་ལ་ལོ་80་ཟེར་ལ་ཁོ་བསྡད་ལ་ཡང་། འོ་ཁོ་དེ་ནི་འགྲན་བཙལ་འདི་གིས། ཁོ་མཐུ་ནུས་པ་ཉན་གི་ཚི་དུག་བཙལ་རྒྱུ་ཨང་གི་ལྟ་འདི་གིས་ཟེར་རེད་མ་གཏོགས་བར་དེ་འདི་ཡར་དགོན་པ་ཚང་གི་ད་གང་ལྟར་གྲྭ་བ་ཟིག་གི་ཡར་བསུ་བ་བཙལ་དུ་ནི་ཁོ་ལ་དེ་མཆོད་པ་བསྟོད་པ་བཙལ་འདི་གིས་རྩ་བ་ཉིད་ནས་འོ་ལེ་མ་རེད། ད་ཨ་ཁུ་ཁྱོད་ཚོ་ཁྱོད་ཁོ་ན་དེ་ནི་ཁོ་ལ་མཆོད་པ་བསྟོད་པ་བཙལ་འདི་གིས་དེ་འདྲ་ཟེར། དེའི་ཕྱིར་ན་ཁོ་དེ་ནི་དངོས་གྲུབ་གཞན་གྱི་འོ་ཟེར་ཁྱོད་གི་གཟན་དེ་ཡག་ཟེར་དེ་དེ་ཟེར། ད་ནི་ཁོའི་གཟན་དེ་ཟེར་དེ་ལ་ཡང་། ད་དེ་ནི་སྙིང་གོ་ཟེར་ལ། ཁྲག་མ་ཤར་བ་ད་ལྟ་རང་ཀོ་ཟི་སོང་དུད་འགྲོ་སྙིང་གོ་ཟི་ཁོ་དེ་ནི་གཟན་དེ་དེ་ལ་འཕངས་ཙང་། ཁོ་དེ་ནི་མ་སྐྲག་མ་འཇིགས་དེ་དེ་ནི་སྒང་ནང་སྐྱེ་བ་གཅིག་ཡོད་ལ་དེ་ནང་སྔ་མ་དེ་ནི་སྲས་ནང་གི་མྱི་གི་རི་མགོ་ཚ་དེ་ནི་སྲས་སྙིང་གོ་ཚ་ད་ཁོ་དེ་ནི་འདི་སྒང་ནང་ལ་སྐྱེ་བ་ཡིན་གི་ཙི་སྐད་ཆ་ཡོངས་རྫོགས་པ་ཙི་ཤེས་དེ་ཙི་དེ་དེ་ལ། ད་དེ་ནི་བཟང་དེ་གྲྭ་བ་ཁྲག་དུག་གི་འགྲན་སེམས་ཀྱི་དེ་གི་འོ་ད་ཕོ་རྒྱ་དེས། ད་ཁོ་དེ་དང་ཨ་ཁུ་ཆུང་ཙི་རྫོགས་ཀྱི་དེ་རྒྱུ་འབྱོར་བ་ཆེ་འདྲ་ཙི་རྒྱས་སོང་ཟེར་ད་ཁོ་ཨ་ཁོ་དེ། ད་ནི་བཟང་དེ་ཁོ་རང་ཉིད་འདྲ་ཡིན་ན་གི་ཨ་ཁུ་ཆུང་ཙི་ཨ་ན་མ་ན་ཙི་འདི་ནི་ཁོ་དེ་དང་རྒྱུ་འབྱོར་བ་རྩ་དགོས་གི་དེ་སོང་དེ་ནི། ད་དེ་སོང་ཟེར་ཡ། སོང་དེ་དེ་ལ་ད་ནི་ཁུར་གི་ད་ལ་ཁྱི་ནོ་ཕ་རྒྱ་སོང་ད་ཉི་མ་ཡ་ཟིག་ཚང་དེ་ནི་ཁོ་དེ་འདྲ་ཀྱི་ཙི་དགོས་གི་སོང་། ད་ཁུ་རུབ་དེ་འདི་མ་ཡིན་ནི་ད་ཨ་ཁུ་ཆུང་ཙི་སྙིང་རྗེ་རྒྱུ་མེད་ལེ་རེད། ཁུ་རུབ་དེ་དེ་གྲོགས་སུ་བོ་ལེ་རེད། ད་ཁྱི་ནོ་དེ་འདྲ་ཤིང་ཏོག་འདྲ་མ་འདྲ་མངའ་རིས་འདྲ་མ་འདྲ་བུ་རམ་འདྲ་མ་འདྲ་ད་འདྲ་མིན་སྣ་ཚོགས་ཉིད་ད་ཟ་མ་ལ་ཕ་སྡེར་ཁ་བསྒྲིགས། ད་གང་ལྟར་ཤ་ཆང་མངའ་རིས་དེ་འདྲ་ད་སྡེར་ཁ་འདྲ་མིན་སྣ་ཚོགས་ཉིད་ད་བསྒྲིགས་དེ་ནི་ད་ཁུར་དེ་འདྲ་འདྲེ་དེ་འབད་དགོས་སོ་སོ་གྲྭ་བ་དེ་དེ་སོང་གྲྭ་བ་ཁྲག་དུག་ཅན་དེ་དེ་སོང་དེ་ནི། དེ་སོང་དེ་དེ་ཚེ་ཟེར། དེ་ནི་ད་ཉིན་ཚེ་གང་ལྟར་ཁུར་དེ་ཟ་མ་གྲ་སྒྲིག་རྣམ་པ་སྣ་ཚོགས་ཉིད་ད་བྱས་དེ་ནི་ད་ནང་ཚེ་དགའ་བོ་དེ། ནང་ཚེ་དགའ་བོ་འདི་དེ་ལ་ད་ཆུ་ཚོད་ར་ཟེ་རེ་སོང་ཟེར། ཆུ་ཚོད་ཕལ་ཆེར་ཟེར་ད་ང་ཚོ་གི་དེ་འདི་ཆུ་ཚོད་12་དང་པོ་ཡར་མ་ཁྱེར་རེ་སོང་ན་ཁུར་གི་དེ་ནི་གྲྭ་བ་ཁྲག་དུག་ཅན་གི་ག་ལེ་སྒོ་ནས་ཀྱི་བལྟས་ཟེར་ད་མ་རུ་རྒྱུ་ནོར་ཏོག་སོ་ཐམས་ཅད་གཉིས་ཀ་ལ་ཤོར་དེ་ནི་རྫོགས་གི་ར། ད་ང་ད་དུད་འགྲོ་གི་དེ་འདི་རྒྱུ་ཆེན་པོ་རེད་འགྲོ་གི་རེད། ད་དགོན་པ་ཚང་གི་མཐའ་སྐོར་ན་དེ་ནས་རྒྱུ་ནོར་ལོངས་སྤྱོད་ཕངས་མེད་དུ་བཙལ་ཡོང་གི་དུད་འགྲོ་གི་འདྲེ་དྲང་བཟོ་ཟེར། ད་དེ་འདྲེ་དེ་དེ་འདི་སུའི་ངོ་སོང་ན་དེ་ལ་དེ་འདི་རྒྱུ་ཆེན་པོ་རེད་འགྲོ་སོ་ཟེར། ད་ཨ་ཁུ་ཆུང་ཙི་ལྟ་བུ་ཟེར། ད་དེ་ཁོ་ཡིན་ན་ག་ད་རྒྱུ་ཆེན་ཟེར་རེད་འགྲོ་གི་རེད། ཁུར་གི་དེ་སོང་དེ་ནི་རྫོགས་གི་ར། སོང་དེ་ནི། ད་དེ་ར་མ་ནང་ཚེ་ཁུར་དེ་ནི་ཟ་མ་ཏོག་སོ་ཐམས་ཅད་གྲ་སྒྲིག་བྱས་དེ་ནི་ག་ལེ་དེ་ནི་ནང་ཚེ་ཆུ་ཚོད་12་ཡར་མ་དང་པོ་ཡར་མ་ཟིག་བསྟན་དེ་ནི་སྒོ་ཁ་ནས་བཙལ་ཏེ་ཟེར། གྲྭ་བ་ཡོངས་སུ་རྫོགས་པ་གཉིད་དེ་ནི་མ་ཡོངས་རྫོགས་དེ་ནི་མར་མཆོད་མེ་ཏོག་སོ་ཐམས་ཅད་དང་ནག་ཤི་རེ་བདེ་བོ་ཟེར། ད་རྒན་པོ་དེ་ནི་ཤ་ལོ་ནི་ཚོ་གང་ལ་བལྟས་ན་གི་གྲྭ་བ་ཡོངས་རྫོགས་དེ་ནི་གཉིད་སོ་ཟེར་སོང་གི་དུས་ཚོད་དང་འདྲ་ཟེར་ཐུབ་འདུག་ཟེར། དེ་དེ་ལ་ད་ནི་དེ་སྐབས་སུ་ད་གྲྭ་ངས་དེ་ནི་གསང་སྔགས་ཀྱི་ཁྲག་དུག་གི་ཏིག་ད་མ་ར་དེ་ནི་སྒོར་རྒྱབ་ས་ད་རྒྱུ་ནོར་ཤིན་ཏུ་ནས་ཆུང་ཉོ་འདྲ་ཁང་ཆེན་པོ་ནང་ཡིན་ནང་གི་དེ་ནི་རྒྱུ་བཟོ་སུ་གསང་དུ་གི་ཟི་མ་གཏོགས་པ་འཇིག་རྟེན་ཕལ་བ་དེ་ནི་མི་ནག་ཐ་མ་བ་ཟིག་ཟིན་དུ་གསང་ལ་ཟི་མ་གཏོགས་པར་དེ་ནི་ད་གང་ལྟར་སྟོན་པ་ཤཱཀྱ་ཐུབ་པ་རྗེས་འཇུག་ཁྱད་པར་དུ་དེ་ནི་དཔོན་སྲས་མོ་ར་རྫོང་ཟིག་གི་གསང་ལ་ཟི་དེ་ནི་སྤུ་ཙམ་མེད་དེ་ཟི་དེ་འདྲ་གི་གྲྭ་ངས་བཟོ་ལེ་རེད། ད་མ་ར་སྒོ་ལ་རྒྱབ་ས་འོ་རྒན་པོ་ཐ་ཁ་འདི་ལ་གནས་པ་གི་དེ་ནི་འདྲེ་དེ་བདུད་པ་ཁྱེད་ཁྱོད་ད་ཤོག་ཁོ་གི་དེ་ནི་འགྲན་སུ་རྒྱ་ཆེན་པོ་བཙལ་གྱི་ད་ཁྱོད་ཤོག་ཟེར་འབད་དེ། ད་འདྲེ་དེ་རྫོགས་ར་འདྲེ་དེ་ད་ཁྱོད་ཤོག་དེ་ཟེར་འབད་དེ་བཙལ་དེ་ཟེར། ཁྱེད་ཚོ་ཁྱེད་ར་གི་མེད་ཟེར་གོ་གི་མེད་ཟེར་འགྱང་ཤི་རེད་འོ་ཟེར། འོ་དེ་དེ་ལ་ད་ཨ་ཁུ་ཆུང་ཟིག་དེ་འདྲ་ཁོར་རྫུན་འདྲ་ཁྱེད་རྫུན་ལ་ཡིན་ས་ཡར་འགྲོ་ད་ཚེ་དེ་ཡང་སྒོ་ལ་མ་འོང་དེ་འདྲ་ད་དགོན་པའི་མཐའ་ཁ་འདི་ལ་དགོན་པའི་མཐའ་འདི་ལ་འདས་པའི་འདྲེ་དེ་བདུད་པ་ཞིག་ཁྱོད་ད་ཤོག་དེ་ནས་ཁྱོད་ད་འདི་ན་ཡོད་ན་ད་ཁོ་ཅིག་ཤོག་ཁོ་གི་དེ་ནི་འགྲན་སུ་རྒྱ་ཆེན་པོ་བཙལ་གྱི་ཁོ་ཤ་ལ་དགའ་ན་ཤ་ཟོ། ཁྲག་ལ་དགའ་ན་ཁྲག་དང་ཆང་ལ་དགའ་ན་ཆང་འཐུང་ཟེར་དེ་ནི་ད་འགམ་པའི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 ་དེ་ཚེ་ཟེར། ད་ཐེ་ཚེ་ར་ས་ན་མ་ར་བདུད་དགྲ་འདྲ་གྲོངས་སུ་འགྲོ་དེ་ནི་ད་འཇིག་རྟེན་དུ་མ་ཁོམ་པ་དང་ཅི་ཡོད་འདྲ་སང་འདྲ་སོང་དགོས་དོན་འདྲ་གི་ད་བདུད་དགྲ་ཆོས་དགྲ་གྲོངས་སུ་འགྲོ་དེ་ཁྱི་ཐང་དུ་འགྲོ་སོང་དགོས་དོན་འདྲ་ཟེར་རེད་འོ། རེད་དེ་དེ་ལ། ད་ནི་དེ་སྐབས་སུ་ཁུར་གི་སང་ལ་སུ་གཏོང་ཟེར་ད་ཁོ་ཚུ་པོ་རེད་དེ་དེ་སོང་ཟེར་ར་ར། ཨ་ཁུ་ཆུང་ཟེར་དེ་ཚོ་སི་མྱི་མགོ་ཚ་དེ་ཁུར་དེ་སྒང་ནང་ལ་ཕོང་ཡོད་ལ་ད་ཁོ་ཚུ་པོ་རེད་དེ་སང་དྲ་ངས་དེ་གི་སང་ནང་རྐྱེན་དེ་དེ་སོང་ཟེར་སོང་དེ་དེ་ལ། ད་ཐེ་ཚེ་རེ་ཚོ་དེ། ཁྱི་རིགས་དེ་ཁྱི་ཤེས་མ་ཟེར་དེ་ནི་གཟི་མིག་ཟིག་རྫོགས་ར། ཁ་ནི་བྲག་འདི་རྒྱུ་བ་ཟེར། ཁ་ནི་བྲག་འདི་རྒྱུ་བ་ཟེར། གཟུགས་ནི་ཁྱི་ཚེ་ཁྱི་རི་གི་མེད་ཟེར་དེ་འདྲ་ཟིག་ད་ལྟས་ངའི་ཨ་ག་མ་ཁྱོད་དེ་དང་གཞན་འདི་རྒྱུ་ཟིག་གི་དེ་འདྲ་འཁོར་ཁྱད་པར་ཕུ་འདི་རྒྱུ་ཟིག་ཁྱི་འོ་ལེགས་དེ་ཟིག་དེ་ནི་ད་འཇིག་རྟེན་ཕ་ད་དེ་ནི་རན་འདི་རྒྱུ་ཁྱི་ཚེ་མེད་ཟེར། ད་གཟི་མིག་ཟིག་ཁུར་ལུ་པོ་དེ་ཁྲ་ཁྲ་བསྡམས་སོང་ཟེར་ཡ། ཨ་ཡ། ཨ་ཡ། འདྲེ་ཨ་བ་ལ་མགོ་མ་ཁྱོད་ཁྱི་གཞན་འདི་རྒྱུ་ལེ་རེ་བ། ཁྱོད་ང་དེ་འདྲ་ཚེ་ནང་ཡིག་དེ་ནི་གཉེན་མི་ཁྱི་ཁྱི་འབེན་འདི་རྒྱུ་ལེ་རེ་ཟེར་དེ། མགོ་དེ་ནི་མར་བཟང་སོང་ཟེར་མགོ་ཁྲ་ཁྲ་གདོང་ལེན་འདྲ་བཙལ་རེད་དེ། ད་འཇིག་རྟེན་ད་ལྟ་ཡ་ཁ་བཙལ་རྒྱ་ཁང་ཚ་བཙལ་རྒྱ་མ་ཁ་ཐེ་ཅོག་བཙལ་རྒྱ་ཕ་ཁ་རྡོ་ཡི་བཙལ་རྒྱ་ཡ་ཁ་རྡོ་བཙལ་རྒྱ་ཙ་ཙ་རྒྱ་ཟེར། ཨོ་ཡ། ད་ཁོ་ལ་མ་རྒྱན་ག་ཟེར་ཟེར་དུ་ད་ལྟས་ངན་པ་ཁྱོད་དེ་འདུག་དེ་སྔ་ད་བར་ཁྱོད་ང་དེ་འདྲ་འདི་ལ་འདུག་མི་ཆེ་ཁྱོད་ཁྱི་གཞན་དུ་འགྱོ་ལེ་རེད། ལྟས་ངན་ཨ་ག་མ་ད་ཁྱོད་ལ་གཞན་གྱི་འོང་ད་ཁུ་ཡོད་ཟེར་དུ་ཡང་རྡོ་ར་རེ་རྒྱལ་ཟེར་ཕ་ད་དེ་འདི་ཁྱི་ཚ་ར་གྱི་མེད་ཟེར་གོ་གྱི་མེད་ཟེར་ད་མགོ་ལ་ཁུ་སུ་རྒྱ་ཟེར་རྡོ་ཡོང་རྒྱ་ཟེར་བ་སྙིང་ཁ་ཐོ་སོ་ཐང་རྒྱ་ཟེར་རྡོ་རྒྱ་ཟེར་ཡོ་གི་རྒྱ་ཟེར་ད་གང་ལྟར་དེ་འདི་ཡེ་རྒྱ་ཡེ་མ་རྒྱ་ཁྱི་མེད་ཟེར་དུ་ཡིན་ནའང་ད་རྒྱུ་འདི་གི་དེ་འདི་སུ་རེད་གི་དེ་འདི་རེད་འདི་གི་མེད་ཟེར་ཡིན་ནའང་ད་གང་ལྟར་དེ་སྐད་ཆ་དེ་ད་ཁོས་གང་ལྟར་ཁྱི་རྫོང་ཟེར་གི་ཁྲ་ཁྲ་ཧ་གོ་འདུག་གོ་ཟེར་དེ་འདྲ་ཟེར་རེད་འདུག་དེ་ནས་ད་ཀྱེ་རྒྱ་ཟེར་ཀྱེ་རྒྱ་ཟེར་མ་ར། ཁ་ངོ་ཐམས་ཅད་སྲང་ལམ་ཡིན་རྒྱག་དེ་ནི་ལུས་པོ་ཐམས་ཅད་མར་སྐྲང་བ་དེ་རེད། ད་དེ་ས་ཚ་རྒྱལ་དང་སྐྲང་བ་ཚེ་དེ་ནི་ད་རོ་ཡར་ལངས་མྱོང་མེད་ཟེར། ད་དེ་ལྟ་བུ་རྒྱག་དེ་ནི་དེ་ནི་དེ་ཚེ་འཇམ་ཤས་རེད་སྐྱེ་ཟེར་ག་སོང་ཟེར་དེ་གི་མི་རེད་རེད་ཟེར། དེ་ནི་དེ་ནི་ང་བ་ནང་ལོང་དེ་དེ་ལ་ད་སེ་ནག་གི་རི་མགོ་ཚ་སྟེང་དུ་ཁྱེར་རོགས་འོང་དེ་ད་ཤི་དང་འདྲ་རྒྱག་ཡོད་ཟེར། རྒྱག་དེ་དེ་ལ་དེ་ནི་དེ་སྐབས་སུ་ཁུར་ད་རྒན་པ་ཚོ་ཚོགས་པ་ཚུགས་དགོས་ལ་རེད། ད་དེ་ནི་གྲྭ་བ་བསམ་ནག་ཅན་དེ་ཚོགས་པ་ཚུགས་ཡི་འགྲོ་དེ་དེ་ལ་གྲྭ་བ་རྣམས་དེ་ལྟ་ལ་དེ་ལ་ད་གྲྭ་བ་བསམ་ནག་ཅན་དེ་དེ་ནི་མགོ་ལ་པགས་པ་ཡོངས་སུ་རྫོགས་པ་རྨ་རྗེས་ཁྲག་རྗེས་ཀྱི་གང་དེ་ནི་མགོ་ཐམས་ཅད་མར་དེ་ནི་སྒོང་ཁ་ཕུ་རྒྱག་འདྲ་རེད། དེ་ནི་ཁྲ་ཁྲི་སྐྲང་བ་དེ་རེད་འདུག་རེད། དེ་དེ་ལ་གྲྭ་བ་ནང་གི་ཁུར་ཁྱོད་ཆི་རིགས་དེ་དེ་ཟེར་ཟེར། ད་ཁོས་རྫོང་ངུ་ཟེར་མ་རེད། གང་ལྟར་ཁོ་ཨ་ཁུ་ཆུང་ཟིག་གཏོང་ཁ་ཚེ་དེ་ཁོས་འདྲེ་དེ་འབད་དེ་ལ་འདྲེ་དེ་གི་རྒྱ་ཚོ་འཛོག་གི་ཁོས་རྫོང་ངུ་ཟེར་མ་རེད། མི་སྲིད་དུ། ཁོ་འདུག་གོ་ནང་ཚེ་དེ་ནི་རྒན་པ་གི་ཡོད་ལྷ་ངོ་སྒོ་དེ་ཤེས་ཟེར་ལ་ད། འདི་མར་གྱི་རྒྱལ་བོ་འདི་དེ་ལ་སྐད་མགོ་ནི་མ་རལ་འདྲི་དེ་ནི་ག་ད་གི་དེ་ཡིན་མ་རལ་འདྲི་ཁོ་ད་ཀྱི་དེ་དེ་ཟེར། དེ་ཟེར། ཨ་ཡ། ད་དེ་རེད་དེ་འདི་ཨ་ཁུ་ཆུང་ཟིག་ལྟ་བུ་ཟེར་ན་དེ་ནས་ད་ང་ཚོ་གི་མྱི་བསམ་པ་བཟང་པོ་ཅིག་ཉམ་ཆུང་ཚུལ་ལྡན་ད་འདྲ་ཟིག་ཡིན་ནི་རེད། ཡིན་འདི་དེ་ལ་ད་ང་ཚོ་དེ་འདི་ལྷ་གི་དེ་འདི་དེ་ལུ་རོགས་ལུ་རྒྱལ་དེ་འདྲེ་གི་ཡིན་ན་ག་དེ་འདི་རོགས་རྒྱལ་ས་ད་འདྲ་ཉེ་རེད་སོང་ཟེར། དེ་འདི་དེ་ལ་ངན་ཆེ་ང་ཚོ་བཀའ་གདམས་ཀྱི་བླ་མ་ནང་གི་གསུང་འདི་དེ་ལ་ད་བསམ་པ་བཟང་པོ་རྫོགས་ཀྱི་དེ་འོ་ན། ད་ལྷ་འདྲེ་བདེན་གྱི་གང་གི་ཡང་མི་ཚོ་རྫོགས་ཀྱི་ད་གང་ལྟར་དེ་འདྲ་ཟིག་ཡིན། ཡིན་ནའང་ད་ད་དེ་གི་གྲྭ་བ་བསམ་ནག་ཅིག་དེ་འདྲ་ཡིན་ན། ད་ཁུར་དེ་འདྲ་བསམ་པ་ངན་པ་གྱོན་རྒྱུ་རྩིས་དེ་ཟིག་དེ་གི་སྟོབས་ཀྱི་སྒོ་ནས། ད་ལྷ་གི་དེ་ཁོ་ལ་རོགས་པ་བྱེད་ཀྱི་འོང་ད་འདྲེ་གི་རོགས་པ་བྱེད་སྲིད་མེད་ཟེར། ད་དེ་ལྟ་བུ་ཟིག་ཡིན། དེ་ན་ང་ཚོ་གི་དེ་འདྲ་རྗེ་ཙོང་ཁ་པ་ཆེན་པོས་ཆི་ཟེར་བ་ལ་རེད་ཟེར་ན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་བ་ལ་རེད། འོ་དེ་དེ་ལྟ་བུ་ཟིག་རེད། ད་ཨ་ཁུ་ཆུང་ཟིག་གི་དེ་ནི་ལོ་རྒྱུས་ཚོ་གི་ནི་ང་ཚོ་གི་འདྲེ་སྒྲུང་དེ་འདྲ་ཟིག་རེད། ད་ང་ཚོ་གི་འདྲེ་སྒྲུང་ཐུང་ཐུང་དེ་དེ་འདྲ་ཟིག་གི་འཇོག་ཚུགས་པ་ཡིན་ཡ།